ཡེ་ནས་ངའི་ཆུང་སེམས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མི་ནུར་ཡ་མི་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ། རྣམ་པ་ཚང་མ་ལོ་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། Welcome back to our Quiz Nami channel. རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་ད་རིང་གི་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་པ་འདི་རྣམ་པ་ཚོ་གིས་ཕལ་ཆེར་ངེད་ཀྱི་ད་ལྟ་ཐམ་ནེལ་ནང་ལ་གཟིགས་ཚར་ཡོད་ཀྱི་རེད་རོ། ཨ་ནི་ད་ད་རིང་གི་ཐམ་ནེལ་ནང་ལ་ངེད་ཀྱི་ད་ལབ་པ་གཞིར་བཟུང་ད་རིང་གི་ད་ང་རང་བརྙན་ཐུང་འདི་བརྙན་ཐུང་མཐའ་མ་འདྲ་བོ་ཆགས་ཀྱི་འདུག་ད་འདི་ང་རང་གི་བསམ་བློ་མང་པོ་བཏང་བྱས་ནས་ཨ་ནི་ངེད་ཀྱི་འདི་གོམ་པ་འདི་སྤོས་ཡིན་རེད་བ། སྔོན་མ་ང་རང་སྤྱིར་བཏང་ནས་ཡུ་ཊུབ་དེ་བཟོ་ཡས་ལ་ང་རང་གི་དབྱིངས་འདི་སྔོན་མ་ད་ལོ་གཉིས་སྔོན་ལ་སླེབས་རེད། ལོ་གཉིས་ཟེར་ད་ང་རང་ད་ལྟ་ཆ་ཅན་འདྲ་བོ་ཞིག་ད་ལྟ་བར་དུ་ང་རང་ངོས་ནས་སོ་སོ་ནང་མི་གི་སྐོར་ལ་བརྙན་ཐུང་ཡིན་ན་རེད། འདི་དེ་བ་ང་རང་ཡར་མར་ཅིག་སྤུ་གུ་གི་དྲན་རྟེན་ཆེད་དུ་ཡ་ནི་སྐྱེས་སྐར་བཏང་ཡས་ལ་སོགས་པ་དང་། དེ་བ་ལ་ཡ་ཅིག་ནང་མི་མཉམ་དུ་ཡ་ནི་ཅིག་གི་ཐུགས་སྤྲོ་བཏང་ཡས་དང་། ཡང་ས་ཆ་གསར་བ་དེ་བ་ལ་འཁྱམ་འཁྱམ་འགྲོ་ཡས་དང་ལ་སོགས་པའི་གི་ད་ངེད་ཀྱི་དེ་འདྲའི་བརྙན་ཐུང་མང་པོ་ཅིག་བཟོས་ཡིན། ཨ་ནི་དེ་སྐབས་ལ་ང་རང་ལ་རྒྱབ་སྐྱོར་མཚོན་ཆེད་དུ་ཡ་ནི་དངོས་གནས་ཚོགས་ཞུགས་བྱེད་མཁན་དང་། ཨ་ནི་བརྙན་ཐུང་གཟིགས་མཁན་དང་དེ་འདྲས་དཔེ་མང་པོ་རག་སོང་། ལྷག་པར་དུ་ཨ་ནི་ཅིག་ད་ལྟ་ཀོན་སར་དེ་འདྲའི་སྐབས་ལ་ཡ་ནི་ང་རང་འདུག་སུ་ཕ་གའི་ཀོན་སར་གྱི་བརྙན་ཐུང་དེ་ཚོ་ད་སོ་སོ་འགྲོ་མ་ཐུབ་པ་ཡིན་ན་སྙིང་རྗེ་ངའི་བཟའ་ཟླ་ཅིག་མོ་རང་ངོས་ནས་ནི་ཅིག་ང་རང་ལ་རྒྱབ་སྐྱོར་མཚོན་ཆེད་དུ་དེ་སྐབས་ལ་ཡང་སོ་སོ་ཡི་སྐྱིད་པོ་བཏང་བྱས། ཨ་ནི་ཞོར་དེ་ལ་བརྙན་ཐུང་རྒྱག་ནས་འཁྱེར་ཡོང་། དེ་འདྲའི་བརྙན་ཐུང་དེ་ཡང་ངེད་ཀྱིས་ཚར་ཁ་ཤས་ཅིག་བཟོས་ཡིན། དེ་ལ་ཡང་མི་མང་མང་པོ་ཅིག་གིས་ཧང་སང་ཡས་ཀྱི་རྒྱབ་སྐྱོར་མཚོན་ཆེད་དུ་དངོས་གནས་ཅིག་ཚོགས་ཞུགས་གནང་ཡ་ཡིན་ན་རེད། ཨ་ནི་ཡང་ཅིག་གི་བརྙན་ཐུང་གཟིགས་ཡས་ཡིན་ན་རེད། ཚད་མཐོན་པོ་ངོས་ནས་འདུག་སུ་རྒྱབ་སྐྱོར་རག་སོང་བ། ད་ཡིན་ན་ཡང་ང་རང་གི་འདུག་སུ་ད་ལོ་གཉིས་ནང་ལོགས་ལ་འདུག་སུ་དཔྱད་ཞིབ་ཅིག་བྱེད་དུས་ཙམ་པ་ལ་ཡ་ང་རང་ཚོ་བོད་པ་མང་པོ་ཅིག་གིས་བརྙན་ཐུང་རྣམ་པ་ཚོ་གི་གཟིགས་ཡས་དཔེ་ཡག་པོ་གཟིགས་གནང་གི་འདུག་ར་བ། ཡིན་ན་གཟིགས་པ་ནང་བཞིན་ཨ་ནི་ཅིག་གི་རྒྱབ་སྐྱོར་རག་ཡས་ཅིག་ཡོད་རེད་བ། འདི་ཨ་ནི་དཔེ་དཀོན་པོ་རེད་ཤག་བསམ་གྱི་འདུག་དཔེར་ན་100%ནང་ནས་10%་20་མ་གཏོགས་ཅིག་ཨ་ནི་རྒྱབ་སྐྱོར་རག་གི་མི་འདུག་ལབ་ནས་ཞུ་ཡས་ཡིན། དཔེར་ན་ང་རང་གི་ད་ལྟ་བར་དུ་བརྙན་ཐུང་ལ་ཅིག་གི་མི་མང་མང་ཆེ་གིས་བརྙན་ཐུང་དགའ་མོས་གནང་བྱས་ནས་ཚད་མཐོན་པོ་ངོས་ནས་གཟིགས་ཡས་དེ་ད་ལྟ་ང་རང་ཀོན་སར་གྱི་ད་ལྟ་བརྙན་ཐུང་ཁ་ཤས་ཅིག་ཡོད། དེ་ལ་ཡང་མི་མང་སྟོང་ཕྲག་20་ཙམ་འདུག་ལྟ་ཤག་ད་ཚད་མཐོ་ཤོས་འདྲ་བོ་ཅིག་ཨ་ནི་ད་ལྟ་བརྙན་ཐུང་གཅིག་ད་ལྟ་འདི་ཡང་ཀོན་སར་སྐོར་རེད། འདི་ང་རང་ཚོ་ད་ལྟ་སོ་ལོ་ཐོན་ཡ་ནི་བོད་ཡིག་སློབ་གྲྭ་གི་སྤུ་གུ་ཆེད་དུ་ལ་ཡ་ནི་དཔལ་འབྱོར་བསྡུ་རུབ་ཆེད་དུ་ལ་ཡ་ཀོན་སར་ཅིག་བཟོས། དེ་ལ་ཡ་རྣམ་པ་ཚོ་གི་ད་ལྟ་ངེད་ཀྱི་བརྙན་ཐུང་གཅིག་ལ་ཡ་སྟོང་ཕྲག་30་ལྷག་ཙམ་གྱིས་ཨ་ནི་འདུག་དགའ་མོས་གནང་བྱས་ནས་གཟིགས་ཤག་ཡིན་ན་ཡང་རྣམ་པ་ཚོ་གི་བརྙན་ཐུང་གཟིགས་པ་ནང་བཞིན་འདི་ལ་ཡ་ཨ་ནི་ཚོགས་ཞུགས་ཅིག་གནང་བ་ཡིན་ན་ངས་ག་དུས་ཡིན་ན་བརྙན་ཐུང་ལ་ཞུས་བསྡད་ཀྱི་ཡོད། རྒྱབ་སྐྱོར་མཚོན་ཆེད་དུ་ཨ་ནི་ཚོགས་ཞུགས་དེ་ངེས་པར་དུ་གནང་རོགས་གནང་ལབ་ནས། ཨ་ནི་དེ་སོང་ཙང་ད་ཚད་མཐོན་པོ་ངོས་ནས་སྟོང་ཕྲག་30་ཙམ་འདུག་མི་གཅིག་གིས་བརྙན་ཐུང་ལྟ་དུས་ཙམ་པ་ལ་ཡ་ད་ད་ལྟའི་ཆ་ལ་ང་རང་འདྲ་བོ་ཡིན་ན་སྟོང་ཕྲག་གསུམ་ལྷག་ཙམ་མ་གཏོགས་ཚོགས་ཞུགས་བྱེད་མཁན་མི་འདུག་སོང་ཙང་ཨ་ནི་འདི་ཏོག་ཙམ་བློ་ཕམ་པོ་འདྲ་བོ་ཞིག་འདུག་རྣམ་པ་ཚོ་ལ་ཡ། འབོད་སྐུལ་མཚོན་ཆེད་དུ་མ་འོངས་པ་བརྙན་ཐུང་བཟོ་མཁན་ཡང་སུ་ཡོད་པ་ཡིན་ན་ཁོ་རང་ཚོ་ལ་ཡ་ནི་ཅིག་བརྙན་ཐུང་གཟིགས་པ་ནང་བཞིན་སོ་སོ་ངོས་ནས་ནི་ཅིག་རྒྱབ་སྐྱོར་མཚོན་ཆེད་དུ་ཚོགས་ཞུགས་དེ་ངེས་པར་དུ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ངའི་བརྙན་ཐུང་ནི་ད་ད་ལན་མཐའ་མ་ཆགས་འགྲོ་གི་རེད། སོང་ཙང་ད་ད་ལན་ངེད་ཀྱིས་ནི་དམིགས་བསལ་གྱི་ད་ང་རང་གི་བརྙན་ཐུང་གཟིགས་མཁན་དུས་རྒྱུན་དུ་ཁོ་རང་གཟིགས་མཁན། ད་ང་ད་ལྟ་དེ་ང་རང་བརྙན་ཐུང་མཐའ་མ་དེ་མཚམས་མ་བཞག་སྔོན་ནས་ད་ལྟ་བར་དུ་ཡང་ང་ཡི་གི་བརྙན་ཐུང་ལ་ཡང་ཅིག་རྒྱབ་སྐྱོར་མཚོན་ཆེད་དུ་ག་དུས་ཡིན་ན་ཅིག་ལྟ་བསྡད་མཁན་དང་། དེ་ལ་ཡང་མ་གི་མཆན་བཀོད་མཁན་དང་། ཨ་ནི་དེ་ཙམ་མ་རེད། ད་ལྟ་སྦར་སེལ་ས་གནས་ཁོ་རང་ནང་ལོགས་ལ་ཡང་ད་ལྟ་ང་རང་འབྲེལ་ཡོད་དེ་འདྲ་ཡོད། དངོས་གནས་ག་དུས་ཡིན་ན་ཁོ་སྤུ་གུ་ཕ་མ་བདག་པོ་རེད། ང་རང་ཚོ་འདི་དེ་བ་ཅིག་ངེད་ཀྱི་ཅིག་ཚོགས་པའི་གི་བརྙན་ཐུང་ངས་མང་པོ་བཟོས་ཀྱི་ཡོད་རེད། དེ་རྒྱུ་མཚན་གཙོ་བོ་འདི་རེད། ད་ང་རང་གིས་བཟོ་དགོས་དེ་ཅིག་སོ་སོ་ས་གནས་ས་ཐོག་ལ་ཡ་ལས་འགུལ་ག་རེ་ཅིག་སྤེལ་བ་ཡིན་ན་ཡ་ནི་དེ་ཅིག་བརྙན་ཐུང་ཅིག་བཟོས་བཞག་དུས་ཙམ་པ་ལ་ནི་དྲ་རྒྱའི་བརྒྱུད་ལམ་ནས་ང་རང་ཚོ་སུད་སི་ས་གནས་ནང་ལོགས་ལ་ཡ་དེ་ནི་ས་གནས་ཁག་མང་པོ་ཡོད་དུས་ཙམ་པ་ལ་གཅིག་གིས་གཅིག་གི་འདུག་མཐོང་ཡོང་དུས་ཙམ་པ་ལ་དངོས་གནས་ཅིག་གི་ཁོ་ཕན་མ་ཐོགས་ན་ཡང་གནོད་སྐྱེལ་གྱི་རེད། ངས་རྩ་བ་ཉིད་ནས་དྲན་གྱི་མི་འདུག་ད་ངེད་ཀྱི་དམིགས་ཡུལ་འདི་འཁྱེར་བྱས་ནས་ངས་བཟོས་ཀྱི་ཡོད་མང་ཆེ། ཕ་མ་ཁ་ཤས་ཡོད། ག་དུས་ཡིན་ན་ཡང་ང་རང་དངོས་གནས་ཅིག་སྦར་སེལ་གྱི་དུས་ཆེན་ཁག་ཡིན་ན་རེད། ཚོགས་འདུ་ཁག་ཡིན་ན་རེད། སྡེ་བ་ལ་ཁོ་རང་ཚོ་འདུག་ཚོགས་འདུ་ཙམ་པ་ལ་དཔེ་དགའ་བོ་བྱེད་ཀྱི་འདུག་དངོས་གནས་ཁྱེད་རང་གི་བརྙན་ཐུང་ག་དུས་ཡིན་ན་ལྟ་གི་ཡོད། ཁྱེད་རང་གིས་དཔེ་ཡག་པོ་བཟོས་ཤག་སྤུ་གུ་དེ་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་ལབ་ནས་ཨེ་འདྲས་ལབ་མཁན་ང་རང་ལ་ཡ་ད་ལྟ་ཕ་མ་ཁ་ཤས་ཡོད། འོ་འདི་ཚོ་ཆ་ཆེན་ལབ་བསྡད་ཀྱི་འདུག་ཁོ་རང་ཚོ་ཚང་མ་ལ་སྙིང་ཁུང་རུས་པའི་གཏིང་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན་རེད་བ། ཨ་ནི་ཁོ་རང་ཚོ་དངོས་གནས་རྒྱབ་སྐྱོར་མཚོན་བྱེད་དུ་འདུག་དེ་འདྲའི་མི་གཅིག་གིས་ལབ་པ་ཡིན་ན་ད་བརྙན་ཐུང་བཟོ་མཁན་ཡིན་ན་རྣམ་པ་ཚོ་མཁྱེན་གྱི་རེད་བ། མི་གཅིག་གིས་དེ་འདྲའི་ཁྱེད་རང་ཚོ་ལ་འདུག་ད་ཨིན་ཇི་སྐད་དང་མ་སོང་ནས་ཨེ་པི་རི་ཤི་ཨེཊ་ལབ་ཀྱི་འདུག་བ། ད་ཁྱེད་རང་ལ་ཡ་དགའ་མོས་གནང་བྱས་ནས་ལབ་དུས་ཙམ་པ་ལ་སུ་ཡིན་ན་ད་འདི་འཇིག་རྟེན་གྱི་ཆོས་ཉིད་རེད་བ། ཁྱེད་རང་གིས་ཅ་ལས་ཀ་ཅིག་ཡག་པོ་བྱེད་ཀྱི་ཡོད་ན་འདི་ལ་ཡག་པོ་བྱེད་ཀྱི་འདུག་ལབ་ནས་ཕར་ཕྱོགས་ངོས་ལ་ལབ་པ་ཡིན་ན་མི་སུ་ཡིན་ན་དགའ་གི་རེད་བ། དགའ་བ་མ་ཟད་ཁོ་སྤྲོ་བ་སྐྱེ་གི་རེད་བ། འོ་འདི་ཞུ་ཡས་ཡིན། ཨ་ནི་ཁོང་ཚོ་གཅིག་པུ་མིན་པ་ཡང་གཅིག་བརྙན་ཐུང་དུས་རྒྱུན་དུ་ལྟ་བསྡད་མཁན་བྱས་ཡང་འདུག་ད་ལྟ་ཁ་ཤས་ཡང་སྙིང་རྗེ་ཁ་ཐུག་ཁ་ལ་ལབ་མ་ཐུབ་མཁན་དེ་འདྲས་ཡོད་རེད། ཁོ་རང་ཚོ་ལ་ཡང་གང་ལྟར་བརྙན་ཐུང་གཟིགས་པ་ཙམ་གྱིས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ཨ་ནི་སྦ་སན་ལ་ད་ང་རང་མང་ཆེ་གི་ཚོགས་ཆུང་གནང་ཡོད་ཤག་བརྩི་གི་ཡོད། འོ་འདི་ཞུ་ཡས་ཡིན། ད་དོན་ཚན་གཉིས་པ་འདི་ང་རང་ལོ་གཉིས་ཙམ་ད་བརྙན་ཐུང་བཟོས་བསྡད་ཀྱི་ཡོད། ཨ་ནི་བརྙན་ཐུང་བཟོས་བྱས་ནས་ད་བརྙན་ཐུང་བཟོས་པའི་ལས་དཔའ་བའི་གི་ཅིག་སོ་སོ་གི་ང་རང་བརྙན་ཐུང་ད་ལྟ་བར་དུ་མི་གཟིགས་ཀྱི་ཡོད་རེད་བ། གཟིགས་ཡས་ལ་དཔའ་བའི་གི་ཚོར་ཤུགས་འདི་ཧང་སང་ཡས་དཔེ་སྐྱོ་པོ་རེད་ཤག་སོང་ཙང་ད་ལན་ཨ་ནི་སྤྱི་བཏང་ནས་ང་ཏོག་ཙམ་སེམས་ཤུགས་ཀྱི་རྐྱེན་གྱིས་ནི་ད་ལྟ་འདི་བརྙན་ཐུང་བཟོ་ཡས་དེ་མཚམས་བཞག་ཡས་གཅིག་འདི་ཡིན། གཉིས་དེ་ནས་ཨ་ནི་ད་བརྙན་ཐུང་འདི་རྣམ་པ་ཚོ་གི་ཆེད་དུ་ལ་ཡ་ནི་རྣམ་པ་ཚོ་མང་ཆེ་ད་དགའ་མོས་གནང་ཡས་དེ་ཨ་ནི་གཅིག་འདི་དེ་བ་ལ་ཡ་སུད་སི་གི་ས་གནས་ལ་ཡ་ཨ་ནི་གཅིག་གི་ཀོན་སར་འདྲ་བོ་དང་ཨ་ནི་འདི་དེ་བ་དུས་ཆེན་ཁག་དང་བླ་སྤྲུལ་ཕེབས་དང་ཨ་ནི་ཤུགས་ཆེ་ཡ་འདི་ཚོ་འདྲ་བོ་ཨ་ནི་རྣམ་པ་ཚོ་གི་མང་ང་གཟིགས་གནང་གི་འདུག་བ། ཨ་ནི་ལྷག་པར་དུ་ན་ཀོན་སར་འདྲ་བོ་ཡིན་ན་རྣམ་པ་ཚོ་མང་པོ་ཅིག་གིས་གཟིགས་གནང་གི་འདུག་བ། སོང་ཙང་ད་ལན་ད་ངེད་ཀྱིས་ཞུ་ཡས་ག་རེ་ཡིན་ཟེར་ན་ད་ང་རང་སྤུ་གུ་བདག་པོ་ཡིན་དུས་ཙམ་པ་ལ་ཡ་ནི་དེ་སུད་སི་ལ་ཀོན་སར་ག་ཚོད་ཚོགས་པ་ཡིན་ན་ཆ་ཚང་ལ་ནི་འདུག་བཅར་བྱས་ནས་བརྙན་ཐུང་རྒྱག་དགོས་ཡས་དེ་དཔེ་ཁག་པོ་ཆགས་ཀྱི་ཡོད་རེད། རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། ཨ་ནི་གཅིག་གི་ནང་མི་གི་བརྙན་ཐུང་རེ་བཟོས་པ་ཡིན་ན་ནི་རྣམ་པ་ཚོ་གི་འདི་ག་ཐུགས་མཉེས་པོ་གནང་གི་མི་འདུག་རྣམ་པ་ཚོ་ཞེ་དྲག་ཞེ་དྲག་གཟིགས་མཁན་མི་འདུག་རེད་བ། ད་ཡིན་ན་ད་ལན་གཙོ་བོ་བརྙན་ཐུང་བཞག་དགོས་ཡས་ཀྱི་ད་རྒྱུ་མཚན་འདྲ་བོ་འདི་ད་ང་རང་ད་ག་རང་ཡིན། གཅིག་གི་དུས་ཚོད་ཀྱི་རྐྱེན་པས་ཨ་ནི་གཅིག་གི་ཁག་པོ་ཆགས་བསྡད་ཀྱི་འདུག་ཨ་ནི་གཉིས་ཐད་ནས་ད་གཅིག་གི་སོ་སོ་གི་བརྙན་ཐུང་དཀའ་ལས་བརྒྱབ་ནས་བཟོས་པ་ལ་དཔའ་བའི་གི་གཅིག་འདི་ལ་ཡ་རྣམ་པ་ཚོ་ངོས་ནས་གཅིག་གི་རྒྱབ་སྐྱོར་མཚོན་བྱེད་དུ་ཨ་ནི་གཅིག་ཚོགས་ཞུགས་གནང་ཡ་ཅིག་ཡོད་རེད་བ། འདི་གི་ཚད་དེ་ཧང་སང་ཡ་དམའ་བོ། ཚད་དམའ་བོ་ཞེ་པོ་ཡོད་དུས་ཙམ་པ་ལ་ཡ་དངོས་གནས་གཅིག་སོ་སོ་ལ་སྤྲོ་བ་སྐྱེ་ཡས་དེ་ཨ་ནི་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་འདུག་ལབ་ནས་ཞུ་ཡས་ཡིན། ད་རྒྱུ་མཚན་ད་ག་རང་ཡིན། ཨ་ནི་འདི་བྱས་ནས་ཨ་ནི་གལ་སྲིད་རྣམ་པ་ཚོ་གི་ཡང་ཚོགས་ཞུགས་དེ་ཡས་རྦད་ཁོ་རང་སོ་སོ་གི་གཅིག་དཀའ་ལས་བརྒྱབ་པ་ནང་བཞིན་རྣམ་པ་ཚོ་གི་ཚོགས་ཞུགས་དེ་ཡས་མང་ཙམ་གནང་བ་ཡིན་ན་ཨ་ནི་ལབ་ཀྱི་འདུག་མི་ཟེར་མཁན་དེ་ནི་དཀའ་ལས་དེ་ཚོར་གྱི་མ་རེད་བ། སོ་སོ་དཀའ་ལས་ཡོད་ད་ཡོད་རེད་ཟེར་ན་ཡིན་ན་དཀའ་ལས་དེ་མ་ཚོར་བྱས་ནས་ད་རུང་སེམས་ལ་སྤྲོ་བ་སྐྱེས་བྱས་ནས་ཨ་ཙི། ངེད་ཀྱིས་དེ་འདྲའི་བརྙན་ཐུང་ཅིག་བཟོས་པ་ཡིན་ན་ང་ལ་ཡ་རྒྱབ་སྐྱོར་བྱེད་མཁན་དང་ང་ལ་ཡ་ཚོགས་ཞུགས་གནང་མཁན་མི་འདི་ག་ཙམ་ཅིག་ཡོད་ཟེར་ནས་སོ་སོ་ལ་ཅིག་རང་བཞིན་གྱི་སེམས་ལ་ཡ་ཨ་ནི་སེམས་ཤུགས་འཕར་མ་ཅིག་སྐྱེ་ཡས་ལ་ཏན་ཏན་ཁྱད་པར་ཡོད་རེད་བསམ་གྱི་འདུག་བརྙན་ཐུང་བཟོ་མཁན་དེ་སོ་སོ་གི་པེ་ཤན་ལབ་ཀྱི་རེད་བ། སོ་སོ་གི་འདོད་པ། སོ་སོ་གི་ཅིག་དབྱིངས་ཡོད་ཙང་རྣམ་པ་ཚོ་བཟོ་གི་ཡོད་རེད་བ། ཨ་ནི་ད་སོ་སོ་གི་ཕྱག་ལས་ཡོད་ན་རེད། ནང་གི་ལས་ཀ་ཡོད་ན་རེད། ད་འདི་སོ་སོ་རང་གི་ད་འདི་མཉམ་དུ་འཁྱེར་འགྲོ་ཡ་རེད་མ་གཏོགས་ཅིག་ཡང་ཅིག་ང་བརྙན་ཐུང་བཟོ་གི་ཡོད་ལབ་ནས་ཨེག་སི་ཁིའུ་སི་གང་ཡང་ཡོད་མ་རེད་བ། ད་ཡིན་ན་ཡང་ད་ལན་ང་རང་རྒྱུ་མཚན་འདི་ད་ལན་ང་རང་གི་བརྙན་ཐུང་མཐའ་མ་འདི་ལབ་དགོས་རྒྱུ་མཚན་འདི་ད་ག་རང་ཡིན། དུས་ཚོད་ཀྱི་རྐྱེན་པས་ང་རང་ལྕོགས་ཀྱི་མི་འདུག་ཡིན་ན་ཡང་ད་ལྟ་བར་དུ་ང་ལ་ཡང་དངོས་གནས་ད་ང་རང་གི་བརྙན་ཐུང་དང་པོ་ནས་ཕྱིན་ད་ལྟ་བར་དུ་ལྟ་བསྡད་མཁན་ང་རང་ལྟ་བསྡད་མཁན་ནམ་རྒྱུན་ངའི་བརྙན་ཐུང་ཆ་ཆེན་ལྟ་བསྡད་མཁན་ཅིག་ཡོད་རེད་བ། ཁོ་རང་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། རྣམ་པ་ཚོ་ངའི་བརྙན་ཐུང་གཟིགས་པ་ཙམ་དེ་མ་ཡིན་པ་ནི་ཡང་དེའི་འོག་ལ་མཆན་སྐྱོན་དགའ་རྟགས་སྐྱོན་མཁན་དེ་འདྲ་ཡོད་རེད་བ། ཁོ་རང་ཚོ་ཡི་ཚང་མ་ལ་སྙིང་ཐག་པ་ནས་ད་ལྟ་བར་དུ་ཀུན་གཟིགས་ནང་མི་ལ་ཡ་རྒྱབ་སྐྱོར་གནང་བསྡད་པ་དེ་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ཨ་ནི་དེ་མ་ཡིན་པའི་ཡང་ཚོགས་ཞུགས་གནང་མེད་ན་ཡང་ཅིག་ནམ་རྒྱུན་ཅིག་སོ་སོ་གི་ཅིག་དགོས་ཡས་ཀྱི་བརྙན་ཐུང་ཀོན་སར་འདྲ་བོ་དེ་འདྲ་ཡིན་ན་སོ་སོ་འགྲོ་མ་ཐུབ་བྱས་ནས་ངེད་ཀྱི་བརྙན་ཐུང་བརྒྱུད་ལམ་ནས་ཅིག་རྣམ་པ་ཚོ་ལྟ་བྱས་ནས་ཨ་ནི་སོ་སོ་སེམས་ལ་སྐྱིད་པོ་བྱུང་བྱས་ནས་ཨ་ནི་ཅིག་ཐུགས་འགན་གསོས་པ་དེ་འདྲ་བྱུང་ཡོང་མཁན་དེ་འདྲ་ཡོང་སྲིད་ཀྱི་རེད་བ། ཚོགས་ཞུགས་མ་གནང་ན་ཡང་ཅིག་དེ་འདྲ་གཟིགས་བསྡད་མཁན་ཕལ་ཆེར་མང་པོ་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་ངེད་ཀྱི་ཀོན་སར་དེ་ཚོ་མི་སྟོང་ཕྲག་20་30་དེ་འདྲ་གིས་གཟིགས་དུས་ཙམ་པ་ལ་ཨ་ནི་ཏན་ཏན་ས་ཕྱོགས་ག་བ་ག་ས་ལ་ ཕལ་ཆེར་གཟིགས་མཁན་ཡོད་རེད་བསམ་གྱི་འདུག་ཁོ་རང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། རྣམ་པ་ཚོ་ཚོགས་ཞུགས་བྱེད་མ་ཐུབ་པ་ཡིན་ན་ངས་བརྙན་ཐུང་གཟིགས་པ་ཙམ་གྱིས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ཨ་ནི་ཡིན་ན་མ་འོངས་པ་ཡིན་ན་རྣམ་པ་ཚོ་ད་ལྟ་བརྙན་ཐུང་བཟོ་མཁན་སུ་འདྲ་ཅིག་གིས་བརྙན་ཐུང་གཟིགས་པ་ཡིན་ན། རྣམ་པ་ཚོ་ད་འདི་རྒྱབ་སྐྱོར་མཚོན་ཆེད་དུ་ང་རང་ཚོ་བོད་པ་མ་གཏོགས་བོད་པའི་གི་བརྙན་ཐུང་ལྟ་མཁན་ཡོད་མ་རེད། རྒྱ་གར་ཕལ་ཆེར་ཧ་ལམ་དཀོན་པོ་རེད། ཡིན་ན་ཡང་ང་རང་ཚོ་བོད་པའི་ནང་ཁུལ་གཅིག་གཅིག་ལ་ནི་རྒྱབ་སྐྱོར་མཚོན་ཆེད་དུ་ངེས་པར་དུ་ཚོགས་ཞུགས་དེ་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། ཚོགས་ཞུགས་གནང་བ་ཡིན་ན་དམིགས་བསལ་ང་ཚོ་ལ་ཡ་ཁེ་ཕན་གང་ཡང་ཡོད་མ་རེད། ཡིན་ན་ཡང་གཅིག་གི་སེམས་ཤུགས་སྤར་ཡས་ཆེད་དུ་ཏན་ཏན་ཁེ་ཕན་འདུག་ལབ་ནས་ཞུ་ཡས་ཡིན། ད་ང་རང་འདྲ་བོ་ཡིན་ན་ཚོགས་ཞུགས་གནང་མཁན་ད་ལྟ་3000་ལྷག་ཙམ་ཡོད་རེད་བ། དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ད་འདི་ནང་ལ་མི་རིགས་འདྲ་མི་འདྲ་ཡོད་སྲིད་པ་རེད། ཡིན་ན་ཡང་ད་ཤུགས་ཆེ་བ་འདྲ་བོ་ཅིག་ཕལ་ཆེར་80%་90་ཕལ་ཆེར་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་རེད་བསམ་གྱི་འདུག་ཨ་ནི་སོང་ཙང་ཁོ་རང་ཚོ་ཚང་མ་ལ་ཡང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ངེད་ཀྱིས་ད་ལྟ་བར་དུ་བརྙན་ཐུང་200་ལྷག་བཟོས་ཚར་ཤག་དེ་ལ་ཡང་རྣམ་པ་ཚོ་ཚང་མ་གིས་རྒྱབ་སྐྱོར་གནང་བྱས་ནས་ཚོགས་ཞུགས་གནང་བྱས་ནས་ཨ་ནི་ཅིག་ང་ལ་མཆན་བསྐྱོན་བྱས་ནས་དེ་འདྲའི་མང་པོ་འདུག་ཁོ་རང་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ཨ་ནི་ད་མང་པོ་ཞུ་མ་དགོས་པ་བྱས་རེད་བ། ད་རིང་གི་བརྙན་ཐུང་དེ་ནི་ང་ད་ག་རང་མཚམས་བཞག་ཡ་ཡིན། མཐའ་དོན། རྒྱལ་བ་དོན་གྱི་བདག་པོ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་། བོད་དོན་བདེན་མཐའ་མྱུར་དུ་ཐོན་སྨོན་འདུན་དང་བཅས་ད་རིང་གི་བརྙན་ཐུང་དེ་ནི་ང་ད་ག་རང་མཚམས་བཞག་ཡ་ཡིན། ཐུགས་རྗེ་གནང་། A few moments later. ལགས་སོ། ཨ་ནི་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་ལ་ངས་པྲེང་གི་བི་ཌི་ཡོ་ཆུང་ཆུང་ཞིག་ཕུལ་ཡིན་རེད་བ། ཨ་ནི་པྲེང་གི་བི་ཌི་ཡོ་དེ་ག་འདྲ་བྱུང་སོང་། རྣམ་པ་ཚོ་གིས་ང་འོག་ལ་ཌི་སི་ཀི་རིབ་ཤན་ནང་ལ་ཡིན་གཅིག་མིན་གཅིག་ཨ་ནི་མཆན་སྐྱོན་རོགས་བྱེད་རོགས། ངེད་ཀྱི་པྲེང་དེ་རྣམ་པ་ཚོ་ལ་ཨ་ནི་འདི་པྲེང་དེ་སག་སེ་སི་རེད་ཤག་མ་རེད་ཤག་འདི་ཐོག་ལ་ཨ་ནི་ངེས་པར་དུ་ཨ་ནི་ང་ལ་མཆན་སྐྱོན་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ད་བརྙན་ཐུང་བཟོ་ཡས་དེ་ང་རང་མུ་མཐུད་ད་ལྟ་བཟོ་གི་ཡིན། སྤྱིར་བཏང་ནས་ང་རང་དེ་བརྙན་ཐུང་བཟོ་ཡས་དགའ་བོ་ཡོད་རེད་བ། དགའ་བོ་ཡོད་ཙང་ད་ལྟ་དེ་མུ་མཐུད་ནས་ནི་བཟོ་གི་ཡིན། ཡིན་ནའང་མ་འོངས་པ་གནས་སྟངས་ག་རེ་ཆགས་མ་ཆགས་ལབ་ཡ་དེ་ངས་ཞུ་ཐུབ་ཀྱི་མ་རེད། མི་སུ་ཡིན་ན་མ་འོངས་པ་ལ་གོ་རིམ་མེད་དུས་ཙམ་པ་ལ་ཡ་ཨ་ནི་མཐའ་གཅིག་ཏུ་ང་འདི་མུ་མཐུད་ནས་བཟོ་བཟོ་བ་བསྡད་ཀྱི་ཡིན་ལབ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་མི་ཟེར་མཁན་དེ་ད་མ་འོངས་པ་གནས་སྟངས་ག་རེ་ཡིན་ན་ཆགས་སྲིད་ཀྱི་རེད་བ། སོང་ཙང་ད་ལྟ་བར་དུ་ང་རང་མུ་མཐུད་ནས་བརྙན་ཐུང་བཟོ་ཡ་ཡིན། ཨ་ནི་ད་ལྟ་བར་དུ་ང་རང་བརྙན་ཐུང་འདི་ལ་གཟིགས་བྱས་ནས་རྒྱབ་སྐྱོར་གནང་མཁན་ཚང་མ་ལོག་ལ་ཡ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། མུ་མཐུད་ནས་འདི་འདྲ་རང་ང་ལ་རྒྱབ་སྐྱོར་གནང་བསྡད་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། དེ་མ་ཡིན་པའི་གལ་སྲིད་ངེད་ཀྱི་བརྙན་ཐུང་ཚར་དང་པོ་གཟིགས་མཁན་ཡིན་པ་ཡིན་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་དེ་གང་མང་མང་གནང་རོགས་གནང་། རྣམ་པ་ཚོ་ཚོགས་ཞུགས་གནང་བ་ཡིན་ན་ཨ་ནི་ང་ཚོ་ཡིན་ན་ཅིག་བརྙན་ཐུང་བཟོ་ཡ་ལ་དཔེ་དངོས་གནས་འདོད་པ་སླེབས་ཀྱི་འདུག་སྤྲོ་བ་སླེབས་ཀྱི་འདུག་ལབ་ད་ངས་ཞུ་ཞུས་པ་རེད། ཨ་ནི་ད་རིང་བརྙན་ཐུང་ད་ག་རང་མཚམས་བཞག་ཡ་ཡིན། བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་གནང་།